VOA ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོའི་ཕྱག་ཚོད་10པར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུ་བའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། དེ་རིང་གླེ་རུ་མི་མང་སེར་སྐྱ་ཕོ་མོ་སྟོང་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་སྟངས་ཀྱི་སྐོར་ལ་གསུང་ཆོས་ཞུ་བར་བཅར་ཡོད་པའི་སྐོར་དང། རྒྱ་གར་གྱི་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གྲྭའི་ནང་གི་ཧན་སི་རཱཇ་མཐོ་སློབ་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཆེ་བསྟོད་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ། རྒྱ་གར་དང་རྒྱ་ནག་དབར་ལ་བོད་ས་དང་འབྲེལ་ནས་འགལ་ཟླ་རྒྱུན་མཐུད་པའི་སྐབས་འདིར། ཨ་སི་ཐ་ནའི་བསམ་ཚུལ་གཅིག་མཐུན་གཞིར་བཟུང་ཕྱོགས་གཉིས་ཀྱི་འབྲེལ་ལམ་གོང་འཕེལ་གཏོང་རྒྱུའི་སྐོར་ལ་རྒྱ་གར་གྱིས་གསུངས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་བཞུགས་ཞག་མུ་མཐུད་གནང་བཞིན་པ་དང་། གཟའ་འཁོར་འདིའི་སྐབས་ལ་ལ་དྭགས་ནང་གི་ཆོས་ལུགས་དང་ཆོས་བརྒྱུད་འདྲ་མིན་གྱི་དབར་ལ་མཐུན་ལམ་དང་གཅིག་གིས་གཅིག་ལ་གུས་བརྩི་སྤེལ་གནང་བའི་མཛད་འཕྲིན་བསྐྱངས་གནང་བ་མ་ཚད། དེ་རིང་གླེ་རུ་སྤྱོད་འཇུག་གི་གསུང་ཆོས་དབུ་འཛུགས་གནང་འདུག། དེ་ཡང་རེས་གཟའ་ཕུར་བུའི་སྔ་དྲོར་ལ་དྭགས་ཕྱོགས་ལམ་ས་ན་ཡོད་པའི་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་གི་ཚོམས་ཆེན་དུ། ༸གོང་ས་མཆོག་ཆིབས་བསྒྱུར་གནང་སྟེ་བགྲོ་གླེང་ཚོགས་འདུ་བརྗོད་གཞིའི་མིང་ལ། མིའི་སྡེ་ཁག་གི་མཐུན་ལམ་འཛམ་གླིང་ཞི་བདེའི་རྩིག་གདན་ཞེས་པ་ཞིག་ལ་བཀའ་སློབ་ལམ་སྟོན་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་པའི་ལ་དྭགས་ཀྱི་མི་སྡེ་ནང་ཁུལ་གྱི་གྲོས་མོལ་ཚོགས་འདུ་དེ་ནི། ལ་དྭགས་ཁུལ་གྱི་ནང་པ་དང་ཁ་ཆེ་ཤི་ཡ་དང་སུ་ནི་སོགས་ཀྱི་གཞོན་པའི་ཚོགས་པས་མཉམ་དུ་གོ་སྒྲིག་ཞུས་པ་ཞིག་རེད་འདུག། མཛད་སྒོ་དེ་ནི་ལ་དྭགས་ཀྱི་དུས་རབས་20པའི་དབུ་ཁྲིད་ཆེན་པོ་རྒྱལ་སྲས་བ་ཀུ་ལ་རིན་པོ་ཆེའི་སྐུ་ཐོག་གོང་མ་འཁྲུངས་ནས་ལོ་100འཁོར་བར་རིན་པོ་ཆེ་མཆོག་གིས་ལ་དྭགས་དང་བོད་པ་སོག་ཡུལ་དེ་བཞིན་རྒྱ་གར་གཞུང་བཅས་པ་ལ། སངས་རྒྱས་ཀྱི་བསྟན་པ་དང་འཇིག་རྟེན་གང་ཅིའི་ཐད་ནས་བཀའ་དྲིན་བླ་ན་མེད་པའི་མཛད་པའི་བཀའ་དྲིན་རྗེས་དྲན་སླད་དུ་ཡང་སྲུང་བརྩི་ཞུས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཆོད་མེ་ཞལ་ཁ་ཕྱེ་གནང་སྟེ་མཛད་སྒོ་དབུ་འབྱེད་གནང་ཞིང་། ལ་དྭགས་ཀྱི་སྡེ་པ་ཁག་གིས་བ་ཀུ་ལ་རིན་པོ་ཆེ་མཆོག་གི་བཀའ་དྲིན་བླ་ན་མེད་པའི་རྗེས་དྲན་ཞུ་བའི་གསུང་བཤད་གྲུབ་པའི་རྗེས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་1960འི་ནང་ལ་ཐེངས་དང་པོར་ཆིབས་བསྒྱུར་གནང་བའི་སྐབས་ཀྱི་ལ་དྭགས་དེ་དང་། དེང་གི་ལ་དྭགས་ཀྱི་བར་ལ་ཡར་རྒྱས་སོང་ནས་ཧ་ཅང་འགྱུར་ལྡོག་ཡོད་པ་དང་། བ་ཀུ་ལ་རིན་པོ་ཆེ་དམ་པ་མཆོག་དང་བསོད་ནམས་ནོར་བུ་ལ་སོགས་པ་མང་པོའི་མཛད་རྗེས་ཀྱི་སྐོར་བཀའ་གནང་འདུག། ཆོས་ལུགས་དང་ཆོས་བརྒྱུད། རིགས་དང་རུས། རྒྱུ་ནོར་ལོངས་སྤྱོད་དབང་ཆ་སོགས་ཀྱི་ཐོག་ནས་མི་གཅིག་པ་ནང་ཁུལ་དབྱེ་འབྱེད་དང་མཐོང་ཆུང་ཁྱད་གསོད་སོགས་མ་བྱེད་པར། ལ་དྭགས་ཀྱི་གཞོན་སྐྱེས་ཚོས་ཀྱང་ཀུན་སློང་གི་རིམ་པར་རང་ཉིད་ཀྱི་བདེ་བ་བསམ་པའི་བསམ་བློ་གཅིག་ལས་འདས་ནས། འགྲོ་བ་མི་ཡོངས་ཀྱི་བདེ་སྐྱིད་བསམ་འདུན་ལ་བཅངས་ནས། མ་འོངས་ཤིག་བསྐྲུན་ན་གང་ལེགས་ཡོང་རྒྱུའི་ལམ་སྟོན་གནང་འདུག། ཚོགས་འདུ་གོ་སྒྲིག་ཞུ་མཁན་གྱིས་དམངས་ཀྱི་ཁྲོད་ནས་༸གོང་ས་མཆོག་ལ་བཀའ་འདྲི་ཞུ་རྒྱུ་50ཙམ་བསྡུས་ནས་བཀའ་འདྲི་ཞུས་པ་རྣམས་ལ་༸གོང་ས་མཆོག་གིས་བཀའ་ལན་གནང་ཞིང་། ཆོས་ལུགས་དང་ཆོས་བརྒྱུད་སོགས་གང་ཡིན་རུང་གང་ལྟར། མི་ཕན་ཚུན་འཚེ་བ་མ་བྱེད་པར་སེམས་པ་བཟང་པོས་ཀུན་ལ་བརྩེ་བའི་ངང་ཕན་ཚུན་སྐྱོང་རྒྱུའི་ལྟ་བ་དང་སྤྱོད་པ་སྤེལ་བ་གནང་འདུག། སློབ་ཕྲུག་ཡེ་ཤུ་བ་ཡིན་པ་ཚོའི་སྐུ་ཚབ་ཀྱིས་ཀྱང་༸གོང་ས་མཆོག་ལ་ལ་དྭགས་ཀྱི་སྤྱི་ཚོགས་ནང་མཐུན་ལམ་སྤེལ་གནང་པའི་གྲོས་གླེང་ཚོགས་འདུ་དེ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཞིང་ལམ་སྟོན་གནང་བ་ལ་བཀའ་དྲིན་ཆེ་ཞེས་ཞུས་འདུག། ཚོགས་འདུ་གྲུབ་པའི་རྗེས་ལ་ལ་དྭགས་རང་སྐྱོང་ལྷན་ཚོགས་ཀྱིས་ཉིན་གུང་གསོལ་ཚིགས་ཕུལ་ཞིང་། གསོལ་ཚིགས་ཕུལ་ཡུལ་དེ་རྒྱ་གར་གྱི་ཆིག་སྒྲིལ་གྱི་མཚོན་དོན་ཡིན་ས་སིན་དྷུ་དར་ཤན་ཞེས་པ། བོད་ཀྱི་གཙང་པོ་སེང་གེ་ཁ་འབབ་རྒྱུག་ཡུལ་ཞིག་ཏུ་ཕུལ་འདུག། སེང་གེ་ཁ་འབབ་ལ་རྒྱ་གར་གྱི་སྐད་དུ་ཆུ་མོ་སིན་དྷུ་ཞེས་འབོད་དེ། དེང་གི་རྒྱ་གར་རྒྱལ་ཁབ་ཀྱི་མིང་དང་ཆུ་བོ་སེང་གེ་ཁ་འབབ་ཀྱི་མིང་ནི་མིང་རོགས་ལ་རྒྱ་གར་གྱིས་བརྩི་སྲོལ་འདུག། སེང་གེ་ཁ་འབབ་ཀྱི་ཆུ་མགོ་ནི་བོད་ཀྱི་སྟོད་གངས་རིན་པོ་ཆེ་རུ་ཡོད་ཅིང་། བོད་ནས་རྒྱ་གར་དང་པ་ཀི་སི་ཐན་ལ་རྒྱུག་པའི་རྗེས་ལ་མཐར་ཨ་རབ་རྒྱ་མཚོའི་ནང་བབས་ཀྱི་ཡོད་པ་རེད། བརྙན་འཕྲིན་ཐོག་གི་སྐུ་པར་ནང་མཇལ་རྒྱུ་ཡོད་པ་བཞིན། དེ་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེང་གེ་ཁ་འབབ་ལ་ཕྱག་འཆང་བ་གནང་འདུག། དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོ་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞི་བ་ཚལ་ཕོ་བྲང་དུ་མི་མང་སེར་སྐྱ་ཕོ་མོ་རྒན་གཞོན་སྟོང་ཚོ་ལ། འཁོར་བ་འདིའི་སྡུག་བསྔལ་ལས་གྲོལ་ནས་རང་གཞན་ཀུན་བདེ་བར་སྒྲུབ་པའི་ལམ་བསྟན་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་སྟངས་ཀྱི་སྐོར་ལ། འདི་སྔོན་གྱི་གསུང་ཆོས་ཀྱི་འཕྲོས་རྩ་ནས་བག་ཡོད་དང་ཤེས་བཞིན་གྱི་ལེའུ་ནས་གསུང་ཆོས་དབུ་འཛུགས་གནང་འདུག། སེམས་རྒྱུད་འདུལ་ཐབས་དེ་ལ་ཐབས་དང་ཤེས་རབ་གཉིས་ཀྱི་ཐོག་ནས་འདུལ་ཐབས་གསུངས་པ་རེད། དེ་རིང་དྲུག་པ་ཚེས་4གྱི་ཉིན་ཕྱི་མ་འཁེལ་བའི་ཉིན་འདིར་བོད་ཀྱི་མངའ་རིས་ཉེ་ཁུལ་གྱི་ལ་དྭགས་ཀྱི་རྒྱལ་ས་གླེ་རུ་སྔ་དྲོ་ན་ཆུང་ཕྲུ་གུ་ཚོས་དམ་པའི་ཆོས་ཀྱི་རྟགས་གསལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐད་གསང་མཐོན་པོའི་ངང་སྤྱན་འབུལ་ཞུ་བ་དང་། ཡང་༸གོང་ས་མཆོག་གི་སྐུ་མདུན་ལ་ཚོགས་ཡོངས་ཀྱི་གོང་དུ་ལ་དྭགས་ཀྱི་བུད་མེད་ཚོས་ཤེས་རབ་སྙིང་པོ་ལེགས་སྦྱར་གྱི་སྐད་ནང་དུ་འདོན་པ་དང་། ༸གོང་ས་མཆོག་གིས་དད་ལྡན་པ་སྟོང་ཚོ་རྣམས་ལ་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་སྟངས་ཀྱི་སྐོར། དེ་རིང་ནས་ཉི་མ་གསུམ་གྱི་རིང་བསླབ་གནང་གི་འདུག། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གྲྭའི་ནང་གི་ཧན་སི་རཱཇ་མཐོ་སློབ་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཆེ་བསྟོད་གཟེངས་རྟགས་ཤིག་འབུལ་ལམ་ཞུས་གནང་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཧན་སི་རཱཇ་མཐོ་སློབ་དབུ་བརྙེས་ནས་ལོ་ངོ་70་སོང་བའི་དུས་ཆེན་གཟའ་འཁོར་འདིར་སྲུང་བརྩི་གནང་པའི་སྐབས་སུ། མཐོ་སློབ་དེར་སྔར་སློབ་ཕྲུག་གནང་མྱོང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། མོན་ཁུལ་དུ་འཁྲུངས་པའི་རྒྱ་གར་གཞུང་གི་དབུས་ནང་སྲིད་བློན་ཆེན་གཞོན་པ་ཀེ་རིན་རི་ཇི་ཇུ་མཆོག་གཉིས་ལ། མཐོ་སློབ་དེའི་ཐོག་མའི་ཐེབས་རྩ་རྩ་འཛུགས་གནང་མཁན་རྒྱ་གར་གྱི་རང་དབང་གི་འཐབ་རྩོད་པ་མེས་པོ་ལ་ལ་ཧན་སི་རཱཇ་མཆོག་གི་མཚན་ཐོག་གི་གཟེངས་རྟགས་འབུལ་བཞེས་གནང་འདུག། ཧན་སི་རཱཇ་མཐོ་སློབ་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་རྩོད་རྙོག་སེལ་ཐབས་ཐད་མཁས་པ་ཞིག་གི་ངང་བོད་ཀྱི་འཐབ་རྩོད་ལ་མཆོག་ཏུ་གྱུར་བའི་སྲི་ཞུ་བསྒྲུབས་པ་ལ། བོད་ཀྱི་སྲིད་དོན་མི་སྣ་གཙོ་གལ་ཆེ་བའི་གྲས་གཅིག་སྟེ། ཌོག་ཊར་བློ་བཟང་སེང་གེ་མཆོག་ལ་ད་དུང་རྒྱལ་ཁ་དང་གཟེངས་བསྟོད་དེ་བས་ཆེ་བའི་མ་འོངས་ཁྱད་པར་ཅན་ཞིག་གི་སྨོན་འདུན་དང་བཅས། མེས་པོ་ཧན་སི་རཱཇ་ར་ཏན་ས་མཱན་གྱི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་བཀོད་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཧན་སི་རཱཇ་གི་དགེ་རྒན་དང་ལས་བྱེད། དབུ་ཁྲིད། སློབ་ཕྲུག་བཅས་པ་ཡོངས་ལ་དུས་ཆེན་ལ་འཚམས་འདྲི་དང་གཟེངས་རྟགས་ལ་ཐུགས་རྗེ་ཆེ་ཞེས་དང་། ལྷག་པར་དུ་རྒྱ་གར་རྒྱལ་ཁབ་ལ་ཐུགས་རྗེ་ཆེ་གསུངས་པའི་གསུང་བཤད་ཀྱི་ནང་ལ། At a bigger level, this reflects the generosity of India, this great country. རྒྱ་གར་རྒྱལ་ཁབ་ནི་བོད་མི་ཚོ་ལ་ཀུན་ལས་བཀའ་དྲིན་ཆེ་བ་དང་། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་ལས་སྣེ་ཕལ་མོ་ཆེ་བ་རྒྱ་གར་གྱི་ས་ཐོག་ལ་སྐྱེས་པ་དང་འཚར་ལོངས་བྱུང་བ། རྒྱ་གར་གྱི་སློབ་སྦྱོང་གནང་བ་ཞིག་ཡོད་པ་དང་། བོད་ཀྱི་རང་དབང་གི་འཐབ་རྩོད་ལས་འགུལ་དེ་ཡང་རྒྱ་གར་དུ་རྩ་བ་ཚུགས་ཤིང་གོང་འཕེལ་སོང་བ་ཞིག་ཡིན་པ་རྒྱ་གར་ལ་ཆེ་བསྟོད་གནང་འདུག། China says there can be development without democracy, and India says there has to be development with democracy. དེང་འཛམ་གླིང་ཁྱོན་དུ་སྲིད་དོན་གྱི་ཆབ་གཞིའི་འགྱུར་ལྡོག་སོང་བཞིན་པའི་ལྟ་སྤྱོད་ཐལ་ཆ་ཆེ་བ་དེ་འདྲ་འཕེལ་བའི་དུས་ཤིག་བྱུང་བའི་སྐབས་འདིར། རྒྱ་ནག་ནི་མང་གཙོའི་རིང་ལུགས་མེད་པར་གོང་འཕེལ་ཡོང་རྒྱུའི་ལྟ་སྤྱོད་བཅངས་ཁར། རྒྱ་གར་ནི་མང་གཙོའི་རིང་ལུགས་ལྡན་པའི་ངང་ལ་གོང་འཕེལ་གནང་བའི་ལྟ་སྤྱོད་འཛིན་ཏེ་ཡོད་པ་སོགས་ཀྱི་ཆབ་གཞིའི་ཁྲོད་དུ། བོད་མི་ཚོ་ནི་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་སྲིད་དོན་ལམ་ལུགས་ཀྱི་རྗེས་སུ་འབྲངས་ཤིང་། ཆབ་སྲིད་ལམ་ལུགས་ནི་རྒྱ་གར་བཞིན་དམངས་གཙོ་ཅན་ཞིག་གི་རྗེས་སུ་འབྲངས་ཏེ་ཡོད་པ་གསུངས་འདུག། Mao Zedong has said in 1950s, "We occupy Tibet. We have to occupy Tibet because Tibet is the palm." སྔར་1950འི་ནང་ལ་མའོ་ཙེ་ཏུང་གིས་བོད་ནི་ལག་པའི་སྦར་མཐིལ་དང་འབྲུག་དང་འབྲས་ལྗོངས། ལ་དྭགས། མོན། བལ་ཡུལ་བཅས་ལྔ་ནི་མཛུབ་མོ་ལྔ་ལ་དཔེ་བཞག་ནས་བོད་བཙན་འཛུལ་བྱས་པའི་སྐད་ཆ་དྲན་སྐུལ་གནང་ཞིང་། མའོ་གི་སྐབས་ཀྱི་རྒྱ་མིའི་སྲིད་བྱུས་དེའི་རྒྱུན་ད་རེས་བོད་ཀྱི་ས་ཁུལ་གྲོ་མོ་དང་འབྲས་ལྗོངས། འབྲུག་བཅས་ཀྱི་ས་འདྲེས་སའི་སར་བྱུང་བཞིན་པ་ནི་གདོང་ལེན་མང་པོ་གནང་རྒྱུ་ཡོད་པའི་ནང་གི་གཅིག་ཆགས་པ་རྒྱ་གར་ལ་གསུངས་འདུག། Now, if you visit that 1,000 years from second, third to 13th century, རྒྱ་ནག་ནི་རྒྱ་སྐྱེད་རིང་ལུགས་དང་གུང་ཙིའི་ལྟ་གྲུབ་ལ་གཞིགས་པའི་མི་རིགས་རིང་ལུགས་གཅིག་གི་ཐབས་ཇུས་བཏང་བའི་སྐབས་འདིར། རྒྱ་གར་ནི་ལོ་ངོ་700འི་རིང་ལ་རྒྱལ་ཁབ་གཞན་གྱིས་བཙན་འཛུལ་བྱས་པ་དང་མི་སེར་སྤེལ་ཡུལ་ལ་གྱུར་བའི་རྒྱལ་རབས་ཀྱི་བག་ཆགས་དྲན་ནས་དགོངས་པ་བཞེས་མ་གནང་བར། དེའི་གོང་ལ་སྔར་འཛམ་གླིང་གང་སར་ནང་ཆོས་ཁྱབ་སྤེལ་སོང་བའི་རྒྱ་གར་སྟོབས་ཆེན་རྒྱལ་ཁབ་ཞིག་གི་རིམ་པ་ནས་དགོངས་པ་བཞེས་དགོས་པ་སོགས་གསུངས་འདུག། བོད་ཀྱི་ས་མཚམས་ཀྱི་སྐོར་ནས་སླར་ཡང་རྒྱ་གར་དང་རྒྱ་ནག་གཉིས་ཀྱི་མཐའ་མཚམས་སྲུང་དམག་གི་དབར་ལ་འགལ་ཟླ་འཕྲད་ཡོད་པ་དེ་མུ་མཐུད་བཞིན་པའི་སྐབས་འདིར། རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མཆོག་ནས་རྒྱ་ནག་དང་རྒྱ་གར་གྱི་འབྲེལ་ལམ་གྱི་ཐད་ལ། ཀ་ཛ་ཀི་སི་ཐན་གྱི་རྒྱལ་ས་ཨ་སི་ཐ་ནར་སྔར་བཞག་པའི་བསམ་ཚུལ་གཅིག་མཐུན་དེ་གཞིར་བཟུང་གིས་འབྲེལ་ལམ་བརྟན་ལ་གཏོང་རྒྱུའི་སྐོར་ཞིག་གསུངས་གནང་འདུག། བོད་ཀྱི་གྲོ་མོའི་ཆུ་བེད་ལུང་གཤོང་གི་རི་དང་རི་འབྲེལ་མདོ་ལར་རྒྱ་གར་དང་རྒྱ་མིའི་མཐའ་མཚམས་སྲུང་དམག་གི་དབར་ལ་ཉེ་ཆར་ཕྱི་ཟླ་6པའི་ནང་ལ། རྒྱ་མིའི་ལམ་བཟོ་ཞིག་རྒྱ་གར་གྱི་དམག་མིས་བཀག་ཅིང་ཕྱོགས་གཉིས་ཀྱི་བར་ལ་སླར་ཡང་འགལ་ཟླ་འཁྲུག་རྩོད་ཞིག་འཕྲད་པའི་དུས་དེ་ནས་རྒྱ་གར་དང་རྒྱ་ནག་གི་གཞུང་ཞབས་ཀྱི་གཞུང་འབྲེལ་ཐུག་འཕྲད་ཐེངས་ཐོག་མ་དེ་ཁ་ས་པེ་ཅིང་དུ་བྱུང་འདུག། རྒྱ་གར་གྱི་ད་ལྟའི་གཞུང་ལ་རྒྱལ་ཁབ་ཀྱི་བདེ་འཇགས་སྐོར་གྱི་སློབ་སྟོན་པ་སྐུ་ཞབས་ཨ་ཇིད་ཌོ་ཝལ་གྱིས། པེ་ཅིང་དུ་བྷི་རིག་སི་ཞེས་པ་རྒྱལ་ཁབ་ལྔའི་མཐུན་ཚོགས་ཀྱི་འཆར་ཅན་ཚོགས་འདུར་ཕེབས་པ་དང་ཆབས་ཅིག་ལ། ཁ་ས་རྒྱ་མིའི་སྲིད་བློན་ཚོའི་ལས་རོགས་ཡང་ཅི་ཁྲི་དང་ཐུག་གནང་འདུག། རྒྱ་དཀར་ནག་གི་ལས་སྣེ་གཉིས་ཀྱི་ཐུག་འཕྲད་ཀྱི་གོང་དུ་རྒྱ་མིའི་བརྒྱུད་ལམ་ཤིན་ཧྭ་གི་ནང་ལ། རྒྱ་གར་དང་རྒྱ་ནག་གཉིས་སྐྱེས་དུས་ནས་དགྲ་བོ་མིན་པར་བརྟེན་ཕན་ཚུན་ཡིད་ཆེས་བློས་འགེལ་ཐུབ་པ་བཟོ་དགོས་པ་ཞིག་གི་དགོས་པའི་སྐོར་བརྗོད་འདུག། དེ་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གོ་པཱལ་བྷག་ལེ་གིས་གསར་འགོད་པ་ལ་ལན་འདེབས་ཀྱི་ནང་དོན་ནང་ལ། འདི་ལོ་ཕྱི་ཟླ་6པའི་ནང་དུ་རྒྱལ་ཁབ་ཁ་ཛ་ཀི་སི་ཐན་གྱི་རྒྱལ་ས་ཨ་སི་ཐ་ནར་ཚོགས་འདུ་ཞིག་གི་ཞོར་ལ་རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་མིའི་སྲིད་འཛིན་ཞི་གཉིས་ཀྱིས་ཕན་ཚུན་ཐུག་སྟེ། ཨ་སི་ཐ་ནའི་བསམ་ཚུལ་གཅིག་མཐུན་ཞེས་པ་ཞིག་བཞག་ཡོད་པ་དེ་གཞིར་བཟུང་རྒྱ་གར་དང་རྒྱ་ནག་གི་རྩོད་རྙོག་སེལ་རྒྱུ་ཡིན་པ་གསུངས་འདུག། ཨ་སི་ཐ་ནའི་གྲོས་མཐུན་དེ་ལ་གྲུབ་ཆ་གཉིས་ཡོད་པ་དང་། དང་པོ་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཕན་ཚུན་གྱི་འབྲེལ་ལམ་ནི་རྒྱ་གར་དང་རྒྱ་ནག་གཉིས་ཙམ་མ་ཚད་འཛམ་གླིང་ལ་ཁྱད་པར་ཡོད་པ་ཞིག་ལ་ངོས་འཛིན་རྒྱུ་དང་། གཉིས་པ་དེ་ནི་རྒྱ་དཀར་ནག་གི་བར་ལ་མ་མཐུན་པའི་ཁྱད་པར་བྱུང་བ་རྣམས་རྩོད་གླེང་མ་ཆགས་པའི་ངང་ལ་སེལ་རྒྱུར་ཞུགས་དགོས་པ་སོགས་དཔལ་འབྱོར་གྱི་ཐད་ནས་མཉམ་ལས་སོགས་པའི་གྲུབ་ཆའི་སྒང་ལ་ཡོད་པ་རེད་འདུག། དེ་རིང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་བྷི་རིགས་མཐུན་ཚོགས་ཀྱི་རྒྱལ་ཁབ་ཚོའི་སྐུ་ཚབ་ཚོ་དང་ཁ་ཁ་ཐུག་པའི་སྐབས་ལ། རྒྱ་གར་གྱི་སྐུ་ཞབས་ཨ་ཇིད་དོ་ཝལ་གྱིས་རྒྱ་མིའི་སྲིད་འཛིན་དང་ཐུག་འཕྲད་གནང་འདུག་ཡང་དེ་རིང་རྒྱ་གར་གྱི་གྲོས་ཚོགས་ཚོགས་འཛོམས་སར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤ་མ་སྭ་རཱཇ་གིས་བོད་ཀྱི་གནད་དོན་གྱི་སྐོར་དང་། རྒྱ་ནག་གཞུང་གི་འོག་ཏུ་བོད་ཀྱི་ནང་ལ་བོད་མིས་གདུག་རྩུབ་མྱོང་བཞིན་པའི་སྐོར་ལ། རྒྱ་གར་གཞུང་གིས་རྒྱ་ནག་གཞུང་ལ་གླེང་སློང་གནང་ཡོད་པ་དང་། ཞེ་དགུ་སུན་པོར་མ་བཞུགས་པར་ཁྱད་པར་བྱུང་བའི་དུས་ལ་གླེང་སློང་གནང་གི་ཡོད་པ་དང་། རྒྱ་ནག་གཅིག་ཞེས་པའི་སྲིད་བྱུས་ཀྱི་སྐོར་ལ་འདི་སྔོན་བཀའ་མོལ་གནང་དུས། མོན་ཁུལ་ཏེ་ཨ་རུ་ན་ཅལ་པྲ་དེཤ་ནི་རྒྱ་གར་གྱི་བྲལ་ཐབས་མེད་པའི་མངའ་ཁུལ་ཡིན་པར་བརྗོད་ཀྱི་ཡོད་པས། རྒྱ་གར་གྱི་སྲིད་བྱུས་གསལ་པོ་དེ་ལ་རྒྱ་ནག་གཞུང་གིས་ངོས་འཛིན་ངོས་ལེན་དགོས་ཡོད་པ་གསུངས་འདུག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་སོག་པོའི་སྲིད་འཛིན་གསར་པ་ཁལ་ཐ་མ་བྷ་ཏུ་ཀ་མཆོག་ལ་རྒྱ་གར་ལ་འཚམས་འདྲིར་ཕེབས་རྒྱུའི་མགྲོན་བརྡ་ཕུལ་གནང་ཡོད་པ་རེད་འདུག་སོག་ཡུལ་དང་རྒྱ་གར་གཉིས་ཀྱི་ཕྱི་འབྲེལ་འབྲེལ་ལམ་ནི་ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་ཆབ་སྲིད་ལ་ཁྱད་པར་ཆེན་པོའི་གནས་ཚུལ་ཞིག་ལ་དབྱེ་ཞིབ་འདུག་རྡོ་རྗེ་གླིང་ཁུལ་དུ་བལ་པོས་རྒྱ་གར་གཞུང་ལ་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་ནས། བལ་པོའི་རང་སྐྱོང་མངའ་སྡེ་ཞིག་དགོས་པའི་དགོས་འདུན་བཏོན་པའི་ངོ་རྒོལ་དེ་ཟླ་བ་གཅིག་དང་ཕྱེད་ཀ་འགྲོ་བཞིན་ཡོད་ཀྱང་། ད་དུང་མུ་མཐུད་ཀྱི་ཡོད་འདུག་དེའི་སྐོར་ལ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ཤར་ཕྱོགས་ཀྱི་རྡོ་རྗེ་གླིང་གི་ས་ཁུལ་དུ་ཡོད་པའི་གོར་ཁ་ཡི་མི་རིགས་རྣམས་ཀྱིས། ས་ཁུལ་དེའི་གོར་ཁའི་ཡུལ་ཟེར་བའི་རང་སྐྱོང་ས་ཁུལ་ཟུར་དུ་འཛུགས་དགོས་པའི་དགོས་འདུན་གྱིས་ངོ་རྒོལ་དེ་མུ་མཐུད་ནས་བྱེད་བཞིན་ཡོད་པ་རང་རེའི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་འདུག་གོར་ཁ་ཡི་མི་རིགས་ཡིན་པའི་རྡོར་གླིང་ས་ཁུལ་གྱི་མི་རྣམས་ཀྱིས། རི་ཁུལ་གྱི་ལུང་པ་དེ་བང་ག་ལི་སྐད་སྐྱོར་མཁན་གྱི་ནོར་བྷེང་གོལ་གྱི་རྒྱ་ཐང་ནས་མངའ་སྡེ་ཁ་ཁ་བཟོས་ནས། ཁོ་ཚོ་ལ་ཧི་མ་ལ་ཡའི་རིག་གཞུང་རྒྱུན་འཛིན་བྱེད་མཁན་གྱི་ས་ཁུལ་ལ་ངོས་འཛིན་བྱེད་དགོས་ཀྱི་བརྗོད་ཀྱི་ཡོད་པ་རེད། GJM་ན་གཞོན་སྡེ་ཤོག་ཟེར་བ་ཡི་འགོ་ཁྲིད་ནས་བར་ལམ་ཟླ་བ་གཅིག་ལྷག་གི་རིང་ལ་ངོ་རྒོལ་བྱས་ཡོད་པ་དང་། ཟླ་བ་འདིའི་ཚེས་21་ཉིན་མ་ཤི་བར་དུ་ཟས་བཅད་ངོ་རྒོལ་བྱེད་རྒྱུ་ཟེར་བ་འགོ་བཙུགས་ཡོད་པ་རེད། ངོ་རྒོལ་བ་སུ་དེ་པྲ་དཱན་ཟེར་བ་ཡིས། ད་ལྟ་ཟས་བཅད་ངོ་རྒོལ་བྱས་ནས་ཉི་མ་དྲུག་གི་རྗེས་སུ། ངོ་རྒོལ་བ་འགའ་ཤས་ཀྱི་གནས་སྟངས་སྡུག་ཏུ་འགྲོ་བཞིན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། हम लोग अनशन नहीं तोड़ेंगे और ये जो स्ट्राइक है वो भी चलता रहेगा। ད་ཐེངས་ཀྱི་ངོ་རྒོལ་དེའི་ནང་ལ་དྲག་པོའི་ངོ་རྒོལ་བྱས་ནས་ཉུང་མཐའ་ལ་མི་བརྒྱད་ཀྱི་ཚེ་སྲོག་ཤོར་ཡོད་པ་དང་། མི་20་ཙམ་རྨས་སྐྱོན་བྱུང་ཡོད་པ་རེད། ས་ཁུལ་དེར་བོད་མི་མང་པོ་གནས་སྡོད་བྱེད་ཀྱི་ཡོད་པ་དང་། འདི་ནས་ཤེས་རྟོགས་བྱུང་བ་ལྟར་ན། ངོ་རྒོལ་གྱི་ཟིང་ཆ་དེའི་འོག་ནས་ས་གནས་ཀྱི་སློབ་གྲྭ་ཁག་སྒོ་བརྒྱབ་ཡོད་པ་ལྟར། བོད་མིའི་སློབ་གྲྭ་ཁག་ཀྱང་སྒོ་རྒྱག་དགོས་བྱུང་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་ད་ལྟ་ཡང་ས་ཁུལ་དེའི་ཚོང་ཁང་དང་ཟ་ཁང་སོགས་ཚོང་ལས་ཁག་མུ་མཐུད་ནས་སྒོ་བརྒྱབ་ཡོད་པ་མ་ཚད། གཞུང་ལམ་ཐོག་ལ་རླངས་འཁོར་སྐྱོད་མཁན་མེད་པའི་འགྲེལ་བརྗོད་བྱས་འདུག་ལ། ཁ་སང་གཟའ་ཕུར་བུ་ཉིན་སྲང་ལམ་འགག་རྩ་ཆེ་ས་ཁག་ལ་བདེ་འཇགས་དམག་གིས་སྐོར་སྲུང་བྱེད་བཞིན་ཡོད་པའི་གནས་ཚུལ་བཀོད་འདུག་གོར་ཁ་ཡི་ཡུལ་ཟེར་བ་བཟོ་དགོས་པའི་ངོ་རྒོལ་དེ་ད་བར་ལོ་རབས་འགའ་ཤས་ནང་ལྷག་པའི་གནད་དོན་ཞིག་ཡིན་པ་དང་། ཁོ་ཚོ་ཡིས་ངོ་རྒོལ་གྱི་སྐབས་སུ་མི་གསོད་པ་དང་ཁང་པ་མེ་རྒྱག་པ་སོགས་ཡང་བྱེད་ཀྱི་ཡོད་ཅིང་། སྤྱི་ལོ་1986་ནང་ངོ་རྒོལ་དེ་འགོ་ཚུགས་པའི་སྐབས་སུ་མི་1200་ཙམ་རྐྱེན་འདས་སོང་ཡོད་པ་རེད། དེང་ནམ་ཟླ་དབྱར་ཁའི་ཆར་ཞོད་ཀྱི་དུས་འདིར་བོད་ཀྱི་ས་ཁུལ་ཁག་ཅིག་དང་རྒྱ་གར་དང་རྒྱ་ནག་གང་སར་ས་ཁུལ་ཁག་ཅིག་ཏུ་ས་རུད་དང་ཆུ་རུད་བྱུང་གི་ཡོད་འདུག་པ་དང་། ཡང་གཟའ་འཁོར་འདིར་རྒྱ་ནག་གི་ཤན་ཞི་ཞིང་ཆེན་དུ་ཆུ་ལོག་གི་གནོད་འཚེ་བྱུང་བ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་བྱང་ནུབ་ཏུ་ཡོད་པའི་ཧྲན་ཞི་ཞིང་ཆེན་ནང་ཁ་ས་རེས་གཟའ་ཕུར་བུའི་ཉིན་ཆར་པ་ཧ་ཅང་གི་ཆེན་པོ་བབས་པར་བརྟེན་ནས། ཆུ་ལོག་རྒྱུགས་ཏེ། ཚབས་ཆེའི་རང་བྱུང་གནོད་འཚེ་དེའི་ནང་མི་དྲུག་ཙམ་ལ་སྲོག་སྐྱོན་དང་། གསུམ་ཙམ་གར་སོང་ཆ་མེད་དུ་གྱུར་པ་མ་ཟད། ཡུལ་མི་71300་ལྷག་ཙམ་བདེ་འཇགས་ཀྱི་དོན་ས་ཆ་གཞན་ལ་གནས་སྤོ་བྱེད་དགོས་པ་བྱུང་ཡོད་འདུག་ཚབས་ཆེའི་ཆུ་ལོག་ལ་བརྟེན་ནས་ས་ཞིང་རྒྱ་ཁྱོན་ཧེག་ཊར་2200་ཙམ་ཆུ་ལོག་གིས་ཡོངས་སུ་མནན་ནས་ལྟ་ཁུངས་མེད་པར་བཏང་ཡོད་པ་མ་ཟད། དཔལ་འབྱོར་གྱི་ཐོག་ནས་བརྗོད་ན་ཡང་མི་དམངས་ཤོག་སྒོར་ས་ཡ་230་ཙམ་གྱི་དཔལ་འབྱོར་གྱི་གྱོང་གུན་ཕོག་ཡོད་འདུག་ཤུགས་ཆེའི་དྲག་ཆར་ལ་བརྟེན་ནས་ས་ཁུལ་ནང་གློག་མེད་པར་བཏང་བ་དང་། དེ་བཞིན་འགྲིམ་འགྲུལ་དང་འཕྲིན་གཏོང་ལས་དོན་ཐོག་ཏུ་ཡང་གནོད་འཚེ་ཆེན་པོ་ཕོག་ཡོད་འདུག་ཆུ་ལོག་གི་གནོད་འཚེ་ཚབས་ཆེ་ཤོས་ཕོག་ཡུལ་དེ་ནི་གྲོང་ཁྱེར་ཡུས་ལིང་ཆགས་ཡོད་པ་དང་། གྲོང་ཁྱེར་དེ་ནི་ཆུ་ལོག་གིས་ཡོངས་སུ་ཁེངས་ཏེ། རང་བྱུང་གནོད་འཚེ་དེ་བྱུང་མ་ཐག་སྲོག་སྐྱོབ་ལས་དོན་གཉེར་མཁན་དྲག་ཆས་ཉེན་རྟོག་དམག་ཟེར་བའི་དམག་མི་ཧ་ཅང་གི་མང་པོ་མངགས་གཏོང་བྱས་ནས། ཆུ་ལོག་ནང་གནོད་འཚེ་ཕོག་མཁན་སྲོག་སྐྱོབ་དང་། བཟའ་བཅའ་དང་འཐུང་ཆུ་གཙང་མ་སྐྱེལ་འདྲེན། གྲོང་ཁྱེར་གཙང་མ་བཟོ་བའི་ལས་དོན་ཁག་ཚ་ཚ་འུར་འུར་གྱི་ཐོག་ནས་གཉེར་དགོས་པ་བྱུང་ཡོད་འདུག་རྒྱ་ནག་གི་བྱང་ནུབ་ཏུ་ཡོད་པའི་ཧྲན་ཞི་ཞིང་ཆེན་ནང་རེས་གཟའ་ལྷག་པ་ཉིན་ནས་ཆར་པ་ཧ་ཅང་གི་ཆེན་པོ་མུ་མཐུད་ནས་བབས་པར་བརྟེན་ནས་ཆུ་ལོག་གི་གནོད་འཚེ་བྱུང་ཡོད་པ་དང་། གནམ་གཤིས་སྔོན་བརྡ་བཏང་བར་གཞིགས་ན། ཆར་པ་དེ་བཞིན་རེས་གཟའ་སྤེན་པ་བར་མུ་མཐུད་ནས་འབབ་རྒྱུའི་སྔོན་དཔག་བྱས་ཡོད་འདུག། ད་རེས་ཀྱི་གཟའ་འཁོར་འདིའི་སྐབས་རིང་གི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་གཞན་ཁག་ཅིག་ གཤམ་ལ་གཟིགས་རོགས་གནང་། རྒྱལ་ཁབ་ཨི་རན་གྱིས་བཅོས་མའི་རྒྱུ་སྐར་རམ་སྲུང་སྐར་འཁྱེར་བའི་མེ་ཤུགས་འཕུར་མདའ་ཞིག་ལམ་ལྷོང་ལྡན་པའི་ངང་ལ་བར་སྣང་ལ་བཏང་ཡོད་པ་ཁ་ས་གཟའ་ཕུར་བུའི་ཉིན་གསལ་བསྒྲགས་བྱས་སོང་། དེ་ལྟར་བྱུང་པའི་དུས་ཚོད་ནི་ཟླ་བ་འདིའི་ཟླ་སྟོད་ལ་ཨི་རན་གྱི་མེ་ཤུགས་འཕུར་མདའི་ལས་གྲྭ་ཇེ་ཆེར་བཏང་བ་སོགས་བཀག་ཐབས་ལ་ཨ་རིས་ཨི་རན་ལ་དཔལ་འབྱོར་གྱི་ཁེ་ཕན་བཀག་པའི་ཞི་བའི་ཆད་པ་མང་ལ་བཏང་བའི་རྗེས་ལ་བྱུང་བཞིན་པ་རེད། སྔ་ལོ་ཨ་རིའི་སྲིད་འཛིན་འོས་འདེམས་ཞུ་དོན་ལ་ཨ་རིའི་ཆབ་སྲིད་ཀྱི་འོས་བསྡུ་ལ་ཨུ་རུ་སུས་ཚུལ་མིན་གྱི་ཐེ་ཇུས་བྱས་པ་ལ་ཉེས་པ་དང་། ཨི་རན་དང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་དོན་གཉེར་བཀག་སྡོམ་སོགས་ཀྱི་སླད་དུ་རྒྱལ་ཁབ་དེ་གསུམ་ལ་ཕྱི་འབྲེལ་གྱི་འབྲེལ་ལམ་གྱི་ཐད་ནས་ཁེ་ཕན་བཀག་འགོག་དང་། དཔལ་འབྱོར་གྱི་ཐད་ནས་ཁེ་ཕན་བཀག་འགོག་གནང་རྒྱུ་སོགས་ཀྱི་ཆད་པ་ཁག་ཅིག་ཨ་རིའི་ཕྱོགས་ནས་གཏོང་རྒྱུར་གཟའ་འཁོར་འདིར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་མང་མོས་གནང་གྲུབ་ཅིང་། ཁ་ས་གྲོས་ཚོགས་གོང་མ་ནས་ཁྲིམས་འཆར་དེ་ལ་མང་མོས་སྤྱི་ཆེ་གནང་པའི་རྗེས་འདིར། ཁྲིམས་འཆར་དངོས་སུ་ཁྲིམས་ལ་བསྒྱུར་དོན་གྱི་མཐའ་མའི་བརྒྱུད་རིམ་སྟེ་སྲིད་འཛིན་གྱི་མཚན་རྟགས་སྒྲོན་རྒྱུར་ཨ་རིའི་ཕོ་བྲང་དཀར་པོར་སྤྲིངས་གནང་གི་འདུག་ཨུ་རུ་སུས་ཁོང་ཁྲོ་བསྟན་ནས་ལན་སློག་རྒྱུའི་སྐོར་བརྗོད་ཡོད་པ་རེད། ཨ་མི་རི་ཀའི་དམག་མིའི་ནང་ལ་ལུས་པོའི་ཕོ་མོའི་ངོ་བོ་བསྒྱུར་མཁན་གྱི་མི་སྡེ་ལས་གནས་གང་རུང་གི་ནང་ལ་སྲི་ཞུར་ཞུགས་འཇུག་རྒྱུ་མིན་པ་ཞིག་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་འཁོར་འདི་གཟའ་ལྷག་པའི་ཉིན་ཁོང་རང་གི་ཊུའི་ཊར་དྲ་ཤོག་ཐོག་བཀོད་གནང་ཡོད་པ་དང་། དེ་ལྟར་ནི་ཨ་རིའི་སྲིད་འཛིན་གོང་མས་དེ་དོན་གཏན་འབེབས་གནང་པའི་ཁྲིམས་བརྗེ་པོ་བརྒྱབ་པ་ཆགས་ཀྱི་འདུག་ལུས་པོའི་ཕོ་མོའི་ངོ་བོ་བསྒྱུར་བའི་སྨན་བཅོས་ཀྱི་འགྲོ་སོང་དང་དེ་འབྲེལ་བརྡབ་གསིག་སོགས་ཀྱི་ཐག་ཆོད་པོ་དང་རྒྱལ་ཁ་རང་ལ་སེམས་གཅིག་ཏུ་སྒྲིལ་དགོས་པའི་ཨ་རིའི་དམག་ལ་འགན་འཁུར་ལྗིད་རུ་གཏོང་གི་ཡོད་པ་དམག་སྤྱི་དང་དམག་དོན་མཁས་པ་མང་པོར་བཀའ་བསྡུར་གནང་བའི་རྗེས་ལ་མཁྱེན་རྟོགས་བྱུང་པ་དང་། དེ་ནས་དེ་ལྟར་ཐག་གཅོད་གནང་ཡིན་པ་ཞིག་སྲིད་འཛིན་ཊམ་གྱིས་བཀོད་ཡོད་པ་རེད། ད་ལྟ་ཨ་རིའི་དམག་མི་དང་ཟུར་གསོག་གི་ཨ་རིའི་དམག་མི་དངོས་དང་ཟུར་གསོག་དམག་གི་ཁོངས་ལ། ལུས་པོའི་ཕོ་མོའི་ངོ་བོ་བསྒྱུར་བའི་མི་ཟླ་4000་སྐོར་ཡོད་ཚུལ་ཞིག་རེནཌ་ཀོརཔ་སོགས་པའི་མནོ་བསམ་ཚོགས་པས་ཚོད་དཔག་བྱེད་ཀྱི་འདུག་རྒྱལ་ཁབ་ཝེ་ནེ་ཛུ་ཝེ་ལའི་ནང་དུ་རྒྱལ་ཁབ་དེའི་སྲིད་འཛིན་ལ་ངོ་རྒོལ་རྒྱུན་མཐུད་ནས་ཟླ་བ་མང་པོ་སོང་ཞིང་། སྲིད་འཛིན་དེས་རྩ་ཁྲིམས་བསྐྱར་སྒྲིག་གནང་མཁན་ཚོགས་ཆུང་ཞིག་རྩ་འཛུགས་གནང་རྒྱུ་ཡིན་སྐོར་གསུངས་པ་དེ་ལ། ཁ་ས་དེ་རིང་ཕྱོགས་འགལ་ཕྱོགས་ནས་ངོ་རྒོལ་དེ་བས་ཤུགས་ཆེ་བ་སྤེལ་ནས་ཉུང་མཐར་མི་གསུམ་ཙམ་གྲོངས་འདུག Voice of America ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོར་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་ Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་ལ་ཉིན་ལྟར་ཝ་ཤིང་ཊོན་ནས་རླུང་འཕྲིན་བརྒྱུད་བྱས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དུ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།